ཉིང་ཁྲི་གྲོང་ཁྱེར་སྣ་བུག་རྫོང་ནི་མཛེས་སྡུག་ཡིད་དབང་འཕྲོག་པའི་གནས་མཆོག་ཅིག་ཡིན་ལ། བཤད་སྟོང་ནི་རྩྭ་དང་རྩི་ཤིང་གི་ཐོན་ཁུངས་ཕུན་སུམ་ཚོགས་པའི་ས་ཆ་ཞིག་ཡིན། བཤད་སྟོང་གི་བཤད་ཤོག་ནི་ལོ་རྒྱུས་ཡུན་རིང་ལྡན་ཞིང་བཙོ་བ་དང་སྐམ་པ་བརྡུང་བ་སོགས་ལག་རྩལ་སྣ་མང་བརྒྱུད་དེ་ཐོན་སྐྱེད་བྱས་པའི་བོད་ཤོག་ཡག་ཤོས་གྲས་སུ་བརྩི། རང་སྐྱོང་ལྗོངས་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་བོད་ཤོག་ལག་རྩལ་གྱི་རྒྱུན་འཛིན་པ་རྒྱལ་ལོ་ལགས་ཀྱིས། རང་གི་ཕ་ཡུལ་སྣ་བུག་རྫོང་ནས་ཕ་མེས་ནས་བརྒྱུད་པའི་བཤད་ཤོག་བཟོ་བའི་ལག་རྩལ་འདི་རྒྱུན་འཛིན་དང་དར་སྤེལ་བཏང་ནས། ས་གནས་དེའི་རིག་གནས་ཀྱི་མིང་བྱང་ཞིག་ཏུ་ཆགས་ཡོད་པ་མ་ཚད། ཡོང་འབབ་ཀྱང་ཇེ་མཐོར་སོང་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཀོང་པོ་ཡུལ་དུ་སོང་ནས། ཆེད་དུ་སྣ་བུག་རྫོང་ནས་ལ་དང་ལུང་པ་བརྒལ་ཏེ། བྱམས་པའི་ཁ་བརྡ་ལེ་ཚན་ལ་ཕེབས་པའི་བཤད་ཤོག་ལག་རྩལ་རྒྱུན་འཛིན་པ་རྒྱལ་ལོ་ལགས་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཉིང་ཁྲི་གི་གྲོང་ཁྱེར་ལ་ཡོད། ད་དེ་རིང་ང་ཚོ་རང་སྐྱོང་ལྗོངས་རིམ་པའི་གི་གཟུགས་མེད་རིག་གནས་ལས་ད་ཤོག་བུ་གི་ལག་རྩལ་རྒྱུན་འཛིན་པ་རྒྱལ་ལོ་ལགས་དང་མཉམ་དུ་དེ་རིང་ང་ཚོ་བོད་ཤོག་བཟོ་སྟངས་སྐོར་ནས་ཁ་བརྡ་བཟོ་གི་ཡིན། ད་རྒྱལ་ལོ་གི་ཕ་ཡུལ་ཡིན་ན་འདི་ནས་ད་སྤྱི་ལེ་མང་པོ་ཞིག་འགྲོ་དགོས་ས་གི་སྣ་བུག་རྫོང་ནས་རེད་ཟེར། དེ་རིང་ཆེད་དུ་བྱམས་པའི་ཁ་བརྡ་ནང་དུ་ཕེབས་པ་ང་ཚོས་འདི་ནས་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྣ་བུག་རྫོང་འདི་ནས་སྤྱི་ལེ་ག་ཚོད་ཡོད་རེད། འདི་ནས་ཡར་ཕྱིན་ཀུང་ལི་200་ལྷག་ཙམ་ཞིག 200་ཁ་ལ། རེད་རེད་རེད་རེད། ད་ཁྱེད་རང་གི་ཤོག་གུ་ལ་ལྕེམ་ཤོག་ཟེར་འདུག་ཨ། ལྕེམ་ཤོག་ལྕེམ་ཤོག་ཟེར་ཡ་དེ་རྒྱུ་མཚན་ག་རེ་ཡིན་ན། ལྕེམ་ཤོག་ཟེར་ཡ་དེ་ག་རེ་ཟེར། ལྕེམ་ཟེར་ལ་དེ་ག་རེ་ཟེར་ན། ཨ་ནི་ལུང་པའི་ང་ཚོའི་ལུང་པའི་མིང་ལ་ཡ་ལྕེམ་སྟོང་ཟེར་གོ་ར། ལྕེམ་སྟོང་། ཨ་ནི་ཤོག་དེ་ཨ་ནི་ཤོག་གུ་སོང་ཙང་ཨ་ནི་ལྕེམ་ཤོག་ཤོག་གུ་སོང་། འོ་འདུག་སེ་བྱས། ལྕེམ་ཤོག་ཟེར། ལགས་སོ་ལགས་སོ། ད་དེ་རིང་སང་ཉིན་གྱི་བོད་ཀྱི་ས་ཆ་ལ་ཤོག་གུ་ལེན་མཁན་ཁ་ཤས་ཁ་ཤས་འདུག་དཔེར་ན་ཁམས་སྡེ་དགེ་དེ་ཚོ་ལ་ཡང་ཤོག་གུ་ལེན་མཁན་འགའ་རེ་འདུག་དེ་ནས་ང་ཚོ་ནང་ཆེན་ལ་འགྲོ་དུས་ནང་ཆེན་ལ་དེ་ན་ཤོག་གུ་ནག་པོ་དེ་ན་ལེན་མཁན་འདུག་ག་ད་ང་ཚོ་ཀོང་པོ་ལ་སླེབས་དུས་ལ་སྣ་བུག་རྫོང་ལ་ཤོག་གུ་ཡག་པོ་ལེན་གི་རེད། དེ་ནས་རྒྱལ་ལོ་གིས་ཡག་པོ་ལེན་གི་རེད་ཟེར། ད་ཁྱོད་ཚོ་ཕ་ཡི་བཤད་སྲོལ་འདྲ་པོ་བྱས་ན་འདི་གི་ལྕེམ་ཤོག་ཟེར་བ་དེ་གི་ལོ་རྒྱུས་ཟེར་དགོས་ར། དེ་ལོ་རྒྱུས་དེ་ག་འདྲ་ག་འདྲ་བཤད་གི་འདུག་ལོ་རྒྱུས་བྱས་ན་ད་ཟེར་ཡ་བྱས་ན་ལོ་ངོ་སྟོང་ཕྲག་ལྷག་ཙམ་ཅིག་གི་ལོ་རྒྱུས་ཤིག་འདུག་ཨ། ཡ། སྟོང་གཅིག་ལྷག་གི། ཨོ་སྟོང་ཕྲག་ལྷག་ཅིག་གཞུག་གུ་2011་ལྟ་བུ་ཅིག་ནས་ཨ་ནི་ང་འདི་བཟོ་ཡག་གི་སོ་སོ་ལ་མ་ན་ཨ་ནི་བསམ་ར་ཅིག་འཁོར་བྱས། ལགས་སོ། ཨ་ནི་ལགས་སོ་མ་སོང་ནས་འདི་ར་བྱས་པ་ཡིན། ཨོ་2011་ལོ་ནས། ཨོ། དེ་ཁྱེད་རང་གི་ཁྱེད་རང་གི་ཁྱིམ་ཚང་འདྲ་པོ་དེ་གའི་ཕྱི་དང་ནང་ལ་ཤོག་གུ་བཟོ་མཁན་ན་དེ་ན་ཡོད་རེད་དང་ག་འདྲ་རེད། ད་ངའི་ཁྱིམ་ཚང་བྱས་ན་ཆེད་མངགས་ཤོག་གུ་བཟོ་མཁན་ཟེར་མཁན་མི་འདུག་ད། ལགས་སོ། ཨ་མས་ཀྱིས་མཐོང་པའི་བཟོ་རོགས་ཞིག་མི་ཤེས། བཟོ་མྱོང་རང་མི་འདུག་ཡིན་ནའི་ལས་ང་ཚོས་ད་ལྟ་ནི་ངའི་ལག་རྩལ་དེ་ག་ནས་སྦྱངས་པ་ཟེར་ན། རྒན་གོག་གི་ཁ་ཤས་བསྡད་རྒྱུ་འདུག་རྒན་གསོ་ཁང་ལ་བསྡད་རྒྱུ་འདྲ། ཨ་ནི་ང་ཚོའི་ཤིང་གི་རིག་གནས་ཅུས་ཡིན་ནའི་རེད། ག་རེ་ཟེར་དགོས་རེད། ཧྲི་རིག་གནས་ཅུས་ཡིན་ནའི་རེད། ཨ་ནི་ཁོང་ཚོའི་གི་དབུ་ཁྲིད་ཚོས་ཨ་ནི་རྒྱབ་སྐྱོར་མ་སོང་བྱས། ཨ་ནི་དེ་ཚོ་རྒན་གོག་དེ་གའི་བསྡུ་རུབ་རེ་བྱས། འོ་འདུག་བྱས་བྱས་ཨ་ནི་ངའི་ལག་རྩལ་དེ་ཁོང་ཚོའི་རྩ་ནས་གཙོ་བོ་དེ་ལག་རྩལ་དེ་ཁོང་ཚོའི་རྩ་ནས་སྦྱངས་པ་ཡིན། ཡག་པོ་རེད། ཡག་པོ་རེད། ད་ཁྱེད་རང་སྐབས་དེར་ཁྱེད་རང་སློབ་གྲྭ་ནང་དེར་འགྲོ་ཨེ་མྱོང་། སློབ་འབྲིང་བར་དུ་ཕྱིན་པས། སློབ་འབྲིང་བར་དུ། དེ་ནས་ཁྱེད་རྒྱུས་མ་སྤྲད་ཡ་སློབ་གྲྭ་ཆེན་པོ་ལ་མ་སོང་ཡིན་ད། ཨ་ནི་སློབ་འབྲིང་ནས་ཨ་ནི་ཡིག་ཚད་མ་ལུས་བྱས། ཨ་ནི་བས་ལུས་པ་རེད། ཨ་ནི་ནང་ལ་བསྡད་བྱས་ཞིང་ལས་བྱས་ཏེ་ཨ་ནི་ཕྱི་ལོགས་ལ་ད་དགོང་ཏིག་ཏིག་ཅིག་ག་ཕྱིན་རེད་རེད་བྱས་ཏེ། ཨ་2011་ནས་ཨ་ནི་སོ་སོའི་གི་འོ་དེ་བསམ་ཁྱེད་རང་གི་དཔེར་ན་ལས་ཀ་བྱེད་སྟངས་གཞན་པ་མང་པོ་ཡོད་རེད་བ། དེའི་ནང་ནས་ཤོག་གུ་ལས་ཡ་དེ་རྒྱུ་མཚན་ག་རེ་ཡིན་ན་ཁྱེད་རང་། གཅིག་ནས་ག་རེ་ཟེར་དགོས་རེད། ང་ཚོའི་གི་བོད་མི་རིགས་ཀྱི་རིག་གནས་ཅིག་རེད་པ། ལགས་སོ། རིག་གནས་སོང་ཙང་སོ་སོ་གི་ཟེར་ཡི་གེའི་རིག་གནས་བྱས་བྱས་ཨ་ནི་རྒྱལ་ཁབ་ལ་ཡ་ཞབས་འདེགས་ཞུ་ཡག་དེ་མ་བྱུང་ནས་ལས། ང་ཚོའི་སོ་སོའི་གི་ལག་ཤེས་ལ་བལྟས་བྱས་ཞབས་འདེགས་ཞུ་ཨ་བསམ་བསམ་ར་ཅིག་བསམ་དུ་འཁོར་བྱས་ཨ་ནི་ལྕེམ་སྟོང་ལ་ཡ་ཤོག་གུ་འདི་འདྲ་ཅིག་ཡོད་པ་ཨ་ནི་ཤེས་ཙང་ཨ་ནི་གཞི་ནས་འོ་འདུག་བྱས་བྱས་སླར་གསོ་བྱེད་ཡག་གི་སེམས་ཤུགས་ར་ཞིག་མ་སོང་ཞབས་འདེགས་ཞུ་ཨ་བསམ་བསམ་ར་ཅིག་བསམ་ཨི་ར་ཅིག་ཡག་པོ་རེད། ཡག་པོ་རེད། ཡག་པོ་རེད། ད་2011་ལ་ད་བར་ལོ་10་ཁ་ཅིག་འགྲོ་གི་འདུག་ཨ། ཨོ་ལེ། ད་ཁྱེད་རང་གི་དེ་དེ་རིང་སང་ཉིན་ཁྱེད་རང་གི་ལྕེམ་ཤོག་ལས་ས་ལ་མི་མང་པོ་ཨེ་ཡོད། ཁྱེད་རང་རོགས་པ་ཨེ་ཡོད། ང་ཚོའི་ལས་ཀ་བྱེད་མཁན་ད་ལྟ་བཟོ་མཁན་ལྔ་ཡོད། བཟོ་མཁན་ལྔ། གཙུག་ཏུ་བཟོ་མཁན་མི་ལྔ་ཡོད། དེའི་སྒང་ལ་ཡང་ནི་དཔེར་ན་ཆ་བཞག་ན་ང་ལ་མང་པོ་མངགས་མཁན་བྱུང་སོང་ན། གླ་ཁྱེར་མ་རེད་པ། རེད་རེད། གླ་མ་ཁྱེར་དུས་ཡང་གཡས་གཡོན་གྱི་མང་ཚོགས་དེ་ཚོ་སྐད་བཏང་། གླ་ཅིག་སྤྲད། འོ་འདྲ་བྱས་བྱས་ཚུར་བསྡུ་རབས་བྱེད་ཀྱི་ཡོད། རེད། ད་ཁྱོད་རང་གི་ད་ལྟ་བར་ལ་ཤོག་གུ་ཅི་ན་ཅི་ན་ལས་ཞུ་གི་འདུག་རེད། དེ་ཁྱོད་ཀྱི་འདི་ན་ཅོག་ཙེ་ཐོག་ལ་ད་རེས་ཁྱོད་ང་ལ་སྣང་རྫོང་ནས་ཤོག་གུ་ཁ་ཤས་ཁུར་འདུག་ཨ། ཁྱོད་རང་གི་ཤོག་གུ་དེ་ང་ལ་ངོ་སྤྲོད་ཀྱི་གནང་དང་། ཡང་ཁྱོད་རང་གི་ཤོག་གུ་ལ་ཡང་ག་རེ་འདུག་ཡང་ཁྱད་ཆོས་འདྲ་ག་འདྲ་འདུག་རེད། ལགས། ད་ང་ཚོའི་ད་ལྟའི་གི་ཤོག་གུ་ཁག་གཉིས་ཙམ་ཡོད་རེད་གི་ལ། ལགས་སོ། གཅིག་ཨེ་འདྲ་ད་རེད། མི་ཤེས། ཁ་ཅིག་ཁ་ཅིག་ཨེ་འདྲས་བཟོས་འགྱོ་ཅིག་ཨེ་འདྲས་ཅིག་འདི་ཤོག་གུ་ཅིག་རེད། ཧོ། ལགས་སོ། ཤོག་གུ་བྲེ་ག་གཅིག་ཨེ་འདྲས་བཟོས་འགྱོ་ཅིག་ཤོག་གུ་བྲེ་གང་རེད། ཨོ། ཤོག་གུ་བྲེ་ག་གཅིག་ཨོ། ཤོག་གུ་བྲེ་ག་གཅིག་ཡ། འོ་དེ་ཏིག་ཙི་གཞན་པ་རེ་ཞུས། ཙེ་ཏྲི་ཅིག་ཨེ་འདྲས། འདི་ད་རུང་གཞན་པ་རེད། ངས་ལྟ་ན་ཡག་པོ་ཅིག་འདུག་ཨ། ཨོ། ད་ང་ཚོའི་ངོས་ནས་བཤད་ན་ད་ཏིག་ཙི་གཞན་པའི་ཁུངས་གཏོགས་རེད། ཡིན་ནའི་ལས་ད་གཞན་དག་གི་ངོས་ནས་བཤད་ན་གཞན་དག་ཤོག་བཟོ་མཁན་ངོས་ནས་བཤད་ན་དྲ་གས་བྲེ་རེད། རེད་རེད། ད་འོ་འདྲ་རེད། ཡ་ཡག་ཆ་པོ་བསྡད་ཡོད། ཡག་པོ་ཞེ་པོ་བཟོ་འདུག་ངོ་མ་བཟོ་འདུག་ཤོག་གི་རེད། འདི་ཤོག་གུ་གི་རིགས་གཅིག་རེད་ཨ། ཨོ་ལེ། ཤོག་གུ་བྲེ་ག་གཅིག་ད་ང་ཚོས་དུས་རྒྱུན་དུ་ཤོག་གུ་བྲེ་ག་ཟེར་གི་རེད་པ་ལ། རེད། ཤོག་གུ་བྲེ་ག་གང་། རེད་རེད་ཤག་རེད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 ། ད་འདིའི་ངོས་ནས་བཤད་ན་ནི། ཙེ་ཏྲི་དེ་རེད། ད་ལྟའི་ང་ཚོའི་གི་ད་ཁོང་ཚོ་ཡིག་ཚགས་ལས་ཁུངས་དང་། ཡིག་ཚགས་ལས་ཁུངས། དཔེ་ཆ་ཁག་གི་ད་ག་རེ་ཟེར་རེད། རྒྱ་སྐད་བརྒྱབ་ན་修复ཟེར་དུས་དཔེ་ཆ་རྙིང་པའི་འདྲ་རེད་རྒྱབ། འོ་དེ་བཟོ་བཅོས་རྒྱག་འོ་དེ་ཤོག་གུ་དེ་བེད་སྤྱོད་བཏང་གི། པས། ད་ལྟ་པོ་ཏ་ལ་ལ་དུ་བ་ཁོང་ཚོས་ང་ཚོའི་ཤོག་གུ་ཁྱེར་འགྲོ་གི་རེད། རེད་པས། ད་ཀོང་དེ་ཁོང་ཚོའི་ཤོག་གུ་ཁྱེར་འགྲོ་གི་རེད། འབྲས་སྤུངས་ཀྱི་དགོན་པའི་ང་ཚོའི་ཤོག་གུ་ཁྱེར་འགྲོ་གི་རེད། ཡིན་ནའི་ལས་ཕོན་ཆེན་པོ་བྱས་མང་པོ་ཞེ་པོ་ཁྱེར་གི་མི་འདུག་བ། ཁོང་ཚོ་ལྷན་པ་རྒྱག་ཡ་རེད་འདུག་བ། རེད་རེད་རེད། ལྷན་པ་རྒྱག་ཡ་རེད། དཔེ་ཆ་རྙིང་པ་གི་ཤོག་གུ་དེ་དུ་ཇི་མ་ཇི་བཞིན། སྔོན་མ་དེ་ཡིན་དེ་ཡིན་དེ་ལ་ད་ང་ཚོ་གི་修复ཟེར་བ་དེ་ལ་ད་སྔོན་མ་དེ་ཇི་མ་ཇི་བཞིན་འདྲ་བཞིན་བཟོ་དགོས་འདུག་སྔོན་མ་གི་དཔེ་ཆ་མང་པོ་ཞིག་ན་ཁྱོད་ཚོ་སྐྱེམ་ཤོག་དེ་ཡིན་ས་རེད་པ། ཨོ། སྔོན་མ་གི་ད་ཁོང་ཚོ་ལས་བཤད་ཡ་མི་འདུག་ཨ། སྔོན་མ་སྐྱེམ་ཤོག་རེད་ཟེར་ཅིག་ཁོང་ཚོའི་ཤོག་གུ་དེ་འདྲ་རེད་ཟེར་གྱི་བཤད་ཡ་མི་འདུག་ད་ད་ལྟའི་ཁོང་ཚོའི་གི་ཡང་དེ་ཡག་པོ་ཞེ་པོ་འདུག་སྐྱེམ་ཤོག་དེ་ཁོང་ཚོའི་ལྷན་པ་རྒྱག་ཡ། སྲབ་མཐུག་དང་སྤུས་དག་པོ་ཚང་མ་ཡག་པོ་འདུག་ཅེས་འགྲོ་གི། རེད་རེད་རེད་རེད། ཡག་པོ་འདུག་ཡག་པོ་འདུག་ཤོག་གུ་ད་ཤོག་གུ་འདི་ཚོ་གཙོ་བོ་དེ་ལས་འོང་དུས། རྒྱུ་ཆ་འདྲ་ག་རེ་ག་རེ་དགོས་རེད་ད། ད་རྒྱུ་ཆ་ང་ཚོའི་སྐྱེམ་ཤོག་ལ་ཡ་རྒྱུ་ཆ་གཅིག་མ་གཏོགས་བེད་སྤྱོད་ཡོད་མ་རེད། སྔོན་མ་ནས་ཅིག་ད་ལྟ་བར་དུ་ད་སྐྱེམ་ཤིང་ཟེར་དེ། སྐྱེམ་ཤིང་ཟེར། ཤིང་ཅིག་ཡོད་རེད། ཨོ་ཤིང་ཅིག་ཤིང་དེའི་པགས་པ་དེ། འོ་དེ་རེད། འདི་ཤིང་གི་པགས་པ་འདི་ཤིང་གི་པགས་པ་རེད། ཡ། སྐྱེམ་ཤིང་། སྡེ་དགེ་དེ་ཚོ་ས་ལ་ང་ཚོ་ལ་དེ་ཨ་རི་རི་ལྕགས་ཟེར། ད་ང་ཚོ་གི་རི་ལྕགས་ཟེར་ནས། རེད་རེད། ར་ལྕགས། ཡ་རི་ལྕགས་ཟེར་ན་དེ་ར་ང་ཚོ་དབྱར་ཁ་རེད་དེ། ད་དེ་རིང་སང་ཉིན་གྱི་དུས་སྐབས་འདྲ་ཞིག་རེད། སྤང་ལ་ཡ་ཞིག་ཤ་ཅིག་ཡོད་ཨ། རེད་རེད། དེ་གི་ལས་གི་འདུག་ཁྱོད་ཚོ་དེ་ཤིང་གི་ལས་གི་ཡོད་རེད་པས། ང་ཚོས་ཤིང་གི་པགས་པ་ཅིག་ཡོད་རེད། སྐྱེམ་ཤིང་ཟེར་ཅིག་སྐྱེམ་ཤིང་ཟེར་ནས། ཤིང་དེ་ལའང་སྐྱེམ་ཤིང་ཟེར་རེད། ཨོ་སྐྱེམ་ཤིང་ཟེར། ཤིང་དེ་ལས་སྐྱེམ་ཤིང་ཟེར་དུ་ཏིག་ཙི་ཡོད་འགྱོ་ཞིག་ཡ། ཡོད་རེད། ཨོ་དེ་ཟེར་རེད། དེ་གི་དེ་ནས་མ། ཨོ་དེ་རེད། དེ་ལས་ལུགས་ལས་སྟངས་འདྲ་དེ་གོ་རིམ་འདྲ་དེ་ག་ནས་བཤད་འདོད་དགོས་རེད། ད་ལས་སྟངས་དེ་ད་དུག་ཤིང་དང་འདྲ་པོ་རེ་ཞིག་རེད། ར་ལྕགས་དང་འདྲ་པོ་རེ་ཞིག་གཙོ་ནི་རི་སྒང་ལ་ཡ་ཕྱིན་པགས་པ་བཤུས། པགས་པའི་ནང་ལས་ཁག་གསུམ་ཙམ་བཤུ་ཡག་འདུག་ཨ། སྒང་ལ་པགས་པ་ནག་པོ་ཅིག་བཤུས། བར་གི་དཀྱིལ་ལ་པགས་པ་ཅིག་བཤུས། དེའི་འོག་འོག་དེ་པགས་པ་ཅིག་བཤུས། འོ་འདྲ་བྱས་རབ་འབྲིང་གསུམ་ཆགས་ཀྱི། འོ་འདྲ་ཞིག་རེད། ནི་ལགས་སོ་ལགས་སོ། དེ་འདྲ་ཤིང་ཁྱོད་ཚོ་དེའི་སྣང་རྫོང་ལ་དེ་ན་ཤིང་ཡག་པོ་ཅིག་ཡོད་ས། ཤིང་ཨོ་ཙི་ཡོད་རེད་དེ། སྐྱེམ་སྡོང་རི་ལ་མི་ཤིང་མེད་པ་ཅིག་ཡང་། ཡ། སྐྱེམ་སྡོང་ང་ཚོའི་ནང་ཤིང་ནས་ཡང་སྐྱེམ་སྡོང་གི་རི་ལ་མ་གཏོགས་མེད་པ་ཅིག་དེ་ཤིང་དེ་མེད་པ། འོ་འོ་འདྲ་རེད་ཅིག་རེད་ཤག་དེ་ང་ཚོ་དེ་མདོ་དབུས་མཐོ་སྒང་དུ་ང་ཚོ་ས་ཆ་དེ་ཡ་མཚན་རེད་ཨ། ཤིང་ལ་ལ་དེ་ལ་ཡོད་ཚང་མ་ས་ཤེས་གི་མི་འདུག་ཨ། ས་ཆ་ཚང་མ་ཡིན་གྱི་འདྲ་པོ་ཡིན་ན་ཡང་ལ་ལ་དེ་ཡང་ས་ཆ་ལ་ལ་ས་སྤྱོད་གི་མི་འདུག་ཡང་འདི་འདྲ་གི་ཡང་ཤིང་མི་མང་པོ་ཡོད་ན་ཡང་ལ་ལ་འདི་གི་ཤོག་གུ་ལས་ཆོག་གི་དེ་ངས་དེ་རིང་མ་གཏོགས་གོ་མ་མྱོང་གོ། ང་ཚོ་ས་ཆ་གཞན་པ་ཚང་མ་ལ་འདི་ཨ་རི་རི་ལྕགས་གི་དེ་འདྲའི་ཤོག་གུ་ལས་གི་འདུག་ཨོ་གསུང་གི། ཤོག་གུ་ལས་དུས་ཤེས་དང་དཀའ་ལས་ཁག་པོ་ཨེ་འདུག་དཀའ་ལས་ཨོ་ཙི་རེད་དཀའ་ལས་ཨོ་ཙི་འདུག་ཨོ་ཙི་འདུག་ཡ། ད་ཞིབ་ཚགས་པོ་ཞིབ་ཅིག་བྱེད་དགོས་འདུག་ཨ། ད་ག་ས་ཧར་ཧུར་བྱས་ཡོང་ཡ་མི་འདུག་ཨ། ཁོ་འདི་ར་ག་རེ་ཟེར་རེད། ཞིབ་ཚགས་པོ་ཞིབ་ཅིག་ནན་ཏན་ཚབ་ཤེས་ཤིང་ཚབ། རེད་རེད། ཞིབ་ཕྲ་གྲོང་མོ་ལས་ཀ་ཞིབ་ཕྲ་གྲོང་མོ་ཞིབ་ཅིག་བྱེད་དགོས། ཡིན་ནའི་ལས་ཁོ་ང་ཚོའི་དེ་ད་ལྟ་འཕྲུལ་འཁོར་ཅིག་ཡོད་མ་རེད། ཡ་ཚང་མ་ལག་པ་གི་རེད། དཔེ་ལག་པས་རྒྱབ་བསྡད་པ་རེད། འཕྲུལ་འཁོར་ཅིག་བཟུང་མེད། འོ་དེའི་ཚེ་ཨ་ནི་ཐོན་འབབ་དེ་མང་པོ་ཞེ་པོ་འདྲ་བྱས་ཐོན་ཐུབ་ཀྱི་མི་འདུག་ཨ། ཐོན་འབབ་ ཡིན་ནའི་ལས་ཤོག་གུ་བཟོས་པ་དེ་ཡང་སྤུས་དག་པོ་ཞེ་པོ་ཅིག་ རེད་རེད་རེད་རེད། ཁྱོད་ཀྱིས་ད་ལྟ་བཟོས་ཀྱི་འདི་འདྲ་ཤོག་གུ་བྲེ་གང་ལ་སྒོར་མོ་ག་ཚད་དགོས་རེད། ཤོག་གུ་བྲེ་ག་གཅིག་ལ་ཡ་སྒོར་མོ་85་ཙམ་ཅིག་ཡོད། 85། འདི་འདྲ་བ་གཅིག་རེད་པ། ཨེ་འདྲ་གཅིག་ལ། ཁོའི་རིང་ཚད་ལ་ཡ་75་དང་ཞེང་ཚད་ལ་55་ཙམ། ཡོད་ལ། དེ་ཡིན་དུས་ད་རྗེས་མ་ང་ཚོ་ད་དེ་རིང་སང་ཉིན་བོད་ཀྱི་ས་ཆ་ལ་ཡི་གེ་འབྲི་མཁན་མང་པོ་འདུག་ཨ། ད་ཐང་ཁ་འབྲི་ས་དེ་ན་བཟོ་ཆོག་གི་རེད་པས་འདི། ཁོ་ཚོས་ཐང་ཁ་འབྲི་ཡ་ཁ་ཅིག་ཡོང་གི། རྒྱ་མི་གི་ཨེ་འདྲ་གི་ཡང་ག་རེ་ཟེར་རི་མོ་འབྲི་ཡ་ཞིག་འདུག་བ། ཕ་ཕ་ཟེར་བའི་འོ་དེ་ཁོ་ཚོས་དེ་བེད་སྤྱོད་བཏང་གི། འདི་ཡང་ཁྱིམ་ཤོག་དེ་ཡག་པོ་ཞེ་པོ་འདུག་ཟེར་གི། དེ་ནས་དེ་རིང་སང་ཉིན་ཡིག་གཟུགས་འབྲི་མཁན་གསེར་བྲིས་འབྲི་མཁན་དངུལ་བྲིས་འབྲི་མཁན་རེད། ད་རེས་མུ་ཏིག་གི་བྲིས་དང་ད་དེ་རིང་སང་ཉིན་བྲིས་ལ་འདྲ་མི་འདྲ་དེ་ཚོ་འབྲི་ས་ཡག་པོ་ཡོད་ས་རེད་ཨ། ལགས་སོ། ཁོ་ཚོ་དགོན་པ་ན་དེ་འདྲ་དང་ཡང་ན་ཡིག་གཟུགས་འབྲི་མཁན་དེ་འདྲ་གི་ཉོ་མཁན་འདུག་པས། ཡིག་གཟུགས་འབྲི་མཁན་འདྲ་ད་ལྟ་ང་ཚོའི་གི་ང་ཚོའི་ལིང་ཀྲི་ཧྲི་གི་ཀྲུའུ་ཞི་ཁོང་ཚོའི་བའི་དེ་ཡིག་གཟུགས་འབྲི་དེ་རེད་དང་ཨ། ལགས་སོ། བས་ཁོང་ཚོས་ཨོ་ཙི་ཉོ་གི་རེད། ཉོ་གི་རེད་པ། དེ་ཁྱོད་རང་གཙོ་བོ་དེ་ཚོང་ས་དེ་ད་རྒྱ་ནག་དང་དེ་ནས་ཕོ་བྲང་པོ་ཏ་ལ་དང་ཁྱེད་རང་གི་ད་ཚོང་འདྲ་ཡག་པོ་འདུག་པས། ད་ཟླ་བ་གཅིག་འདྲ་ཡོང་སྒོ་འདྲ་ག་ཚོད་ཡོང་ཐུབ་ས་རེད། ད་ང་ཚོའི་གི་ལོ་གཅིག་ལ་ཆ་བཞག་ན་ནི་དཔེར་ན་ཆ་བཞག་ན་ཁྲི་8་ཙམ། གཏན་འཁེལ་དེ་མ་རེད། ཡག་པོ་རེ་བྱུང་ན་ཁྲི་11་ཙམ། ཨེ་འདྲ་རེ་བྱུང་རེད། ཡག་པོ་རེད། ཡག་པོ་རེད། ངོ་མ་ཡག་པོ་རེད། ད་འདི་ཚོ་དེ་རྩ་ཆེ་པོ་གི་དེ་ཅ་ལག་དེ་མང་པོ་མི་འདུག་ཨ། དེ་དུས་ང་ཚོ་འཇིག་རྟེན་ཁམས་ཀྱི་སྐྱེ་དངོས་ག་འདྲ་ག་འདྲ་ཡིན་ནའང་རྩ་ཆེ་པོ་དེ་མང་པོ་མི་འདུག་ད་ང་ཅིག་གི་རི་དྭགས་འདྲ་པོ་བྱས་ན་རྩ་ཆེ་པོ་དེ་ཉུང་ཉུང་རེད་འདུག་ཨ། མི་འདྲ་བྱས་ནའང་རྩ་ཆེ་པོ་དེ་ཉུང་ཉུང་རེད་འདུག་ཨ། ངས་ད་ལྟ་ཤོག་གུ་འདི་ཚོ་ཡིན་ན་ཡང་རྩ་ཆེ་པོ་དེ་ཉུང་ཉུང་ཡིན་གྱི་རེད་དྲན་གི་འདུག་འདི་ཚོ་དེ་ཅི་རེད། འདི་གཉིས་དེ། ད་ཨེ་འདྲ་རེད། འདི་ཚོ་ཤོག་གུ་དེ་བརྡུང་དུས་བརྒྱུད་རིམ་ནང་ལ་ཡང་ཨེ་འདྲ་རེད་དང་། བཙོ་དགོས་འདུག་ཨ། ཡར་བཙོས། ཡར་བཙོས་ཚར་དུས་ཙམ་པ་ཨ་ནི་ཕར་ཨེ་སི་བཏང་ཡ་བྱས་བཀྲུས། བཀྲུ་ཡ་བྱས། བཀྲུ་ཡ་གཙང་མ་ཞེ་པོ་བཀྲུ་དགོས། བཀྲུས་ཚར་དུས་ཙམ་པ་ཨ་ནི་གཞི་ནས་བཟོ་ཡ། དེ་ག་ལ་ཡ་བཟོ། དཔེ་དེ་ང་ཚོ་འཕྲུལ་ཆས་ཡོད་མ་རེད་པ། འཕྲུལ་ཆས་མེད་དུས་དཔེ་བརྡུང་གི་ཡོད། བརྡུང་དུས་ཆུ་ཚོད་3-4་ཙམ་ཅིག་དཔེ་ཞིབ་ཞིབ་བརྡུང་། བརྡུང་ཚར་དུས་ཨ་ནི་བརྡུང་གི་བརྡུང་གི་གད་སྙིགས་སྒྲུག་གི་བྱས། བརྡུང་ཚར་དུས་ཙམ་པ་ཨ་ནི་གཞི་ནས་ང་ཚོའི་གི་ཇ་སུའི་གི་འཕྲུལ་ཆས་རྡུང་མི་ཡོད་རེད་པ། འོ་དེ་ན་རྡུང་མི་ན་དཀྲོག་དཀྲོག་བྱས། གཞི་ནས་ཨ་ནི་ཨེ་འདྲ་ན་འདི་ཕ་གི་ད་ཁོ་རྒྱབ་སའི་གི་ཆུ་སྒྲོམ་ཅིག་ཡོད་རེད་པ་ལ། ཆུ་སྒྲོམ་ནང་ལ་ཡང་ཨ་ནི་ང་ཚོའི་འདི་ཁོང་ལྕགས་དེ། ཤོག་གུ་ཆེ་ཆུང་བབས་པའི་ཁོང་ལྕགས་ཡོད་རེད། ཁོང་ལྕགས་དེ་བླུགས། དཀྲུག་དཀྲུག་དང་། གོ་རིམ་ཁ་ཤས་ཞིབ་ཚགས་རེ་ཞུ་གི་རེད། དེ་ནས་ཡག་མོ་ཞིག་བཟོ་ས་དེ་ཤོག་གུ་ཡག་མོ་ཅིག་འོང་བཤད་ས་རེད། ཤོག་གུ་གཅིག་ལས་ཀྱི་ལ་དཀའ་ལས་སྤྲོ་མོ་བརྒྱུད་རིམ་སྤྲོ་མོ་ཡོད་ས། དེ་ནང་ནས་ཤོག་གུ་གཅིག་ལས་ཀྱི་གཙོ་བོ་འདྲ་དེ་བརྒྱུད་རིམ་གྱི་ནང་ནས་གལ་ཆེ་ཤོས་ན་དེ་ག་འདྲ་རེད་འདུག་ད་གཙོ་བོ་རེད་དེ། གཙོ་བོ་རེད་དེ་ད་གཙང་མོ་བྱེད་ཡ་གཙོ་བོ་དང་གད་སྙིགས་སྒྲུག་ཡ་རེད་པ། དེ་ནང་ལ་ནག་ཚིལ་སྒྲུག་ཡ་དེ་ཞིབ་ཚགས་པོ་བྱེད་ཡ། གཙོ་བོ་ཕ་སྤུས་དག་པོ་ཆགས་ཡ་རྐུབ་སྟོད་དེ་ག་འདྲས་ཟེར་ན་སྙོམས་པོ་བྱེད་ཡ་དེ། ཁ་ཤས་ཐོག་ལ་ཡང་སྙོམས་པོ་མ་བྱུང་ན་ཁ་ཤས་ཐོག་ལ་མཐུག་པོ་བྱས་དེ་ཡོད་འདུག་བ། ལ་ལ་ཤོག་གུ་འདི་ཤོག་མཐུག་པོ་འདི་ན་སྲབ་སྲབ་པོ་རེད། འོ་འདྲས་བྱས་ཡོང་འདུག་བ། ཡང་སྙིང་རྗེ་པོ་ཆགས་ཀྱི་འདུག་བ། འོ་དེ་དཀའ་ལས་ཁ་ཤས་ཅིག་ང་རའི་གི་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་དཀའ་ལས་ཁ་ཤས་སྙོམས་པོ་ཆགས་ཡ་དེ་རེད་ཤག་དཀྲུག་དཀྲུག་དང་སྙོམས་པོ་བྱས། སྙོམས་པོ་བྱས། འོ་ལེ། སྙོམས་པོ་དེའི་ནང་ལ་ཡ་ས་མཐོའི་རན་པོ་ཡག་པོ་ཡོད་ཡ། དེའི་སྒང་ལ་ཡ་སྙོམས་པོ་ཆགས་ཡ་དེ་ཨ་ནི་དཀའ་ལས་ཁ་ཤས་ཅིག་བྱེད་ཀྱི། ལགས་སོ་ལགས་སོ། ཧ་ལས་པ་ཡག་པོ། ཉིང་ཁྲི་གྲོང་ཁྱེར་སྣེའུ་རྫོང་ནི་མཛེས་སྡུག་ཡིད་དབང་འཕྲོག་པའི་གནས་མཆོག་ཅིག་ཡིན་ལ། ཤན་ཏུང་ནི་རྩྭ་དང་རྩི་ཤིང་གི་ཐོན་ཁུངས་ཕུན་སུམ་ཚོགས་པའི་ས་ཆ་ཞིག་ཡིན། ཤན་ཏུང་གི་ཤན་ཤོག་ནི་ལོ་རྒྱུས་ཡུན་རིང་ལྡན་ཞིང་བཙོ་བ་དང་སྐམ་པ་རྡུང་བ་སོགས་ལག་རྩལ་སྣ་མང་བརྒྱུད་དེ་ཐོན་སྐྱེད་བྱས་པའི་བོད་ཤོག་ཡག་ཤོས་གྲས་སུ་བརྩི། རང་སྐྱོང་ལྗོངས་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་བོད་ཤོག་ལག་རྩལ་གྱི་རྒྱུན་འཛིན་པ་རྒྱ་ལོ་ལགས་ཀྱིས་རང་གི་ཕ་ཡུལ་སྣེའུ་རྫོང་ནས་ཕ་མེས་ནས་བརྒྱུད་པའི་ཤན་ཤོག་བཟོ་བའི་ལག་རྩལ་འདི་རྒྱུན་འཛིན་དང་དར་སྤེལ་བཏང་ནས་ས་གནས་དེའི་རིག་གནས་ཀྱི་མིང་གཞུང་ཞིག་ཏུ་ཆགས་ཡོད་པ་མ་ཚད་ཡོང་འབབ་ཀྱང་ཇེ་མཐོར་སོང་ཡོད། ཁྱེད་རང་ད་ལོ་11-12་ཙམ་ཤོག་གུ་ལས་ནས་ད་གྲུབ་འབྲས་ཆེན་པོ་ཐོབ་འདུག་ཨ། ད་མ་ཚད་པའི་ད་ཁོ་འདི་རང་སྐྱོང་ལྗོངས་རིམ་པ་གི་གཟུགས་མེད་རིག་གནས་ཤུལ་བཞག་ཟེར་ན་ཡང་འདྲ། མངོན་མིན་རིག་གནས་ཤུལ་བཞག་ཟེར་ན་ཡང་འདྲ། དེ་འགྲོ་དུས་ད་ཁྱེད་རང་ལ་ཡང་རྒྱུན་འཛིན་བཟོ་ཞིག་གི་ད་རྒྱུན་འཛིན་པ་ཆགས་ཚར་བ་དེ་རེད། རྒྱུན་འཛིན་པ་ཆགས་ཚར་ལས་འགན་རང་གི་ཕྲག་པ་ཐོག་ལ་ལས་འགན་འདྲ་ཞིག་ཡོད་རེད་བ། ཡོད་རེད། ཁྱེད་རང་གི་སློབ་མ་འདྲ་དེ་འདྲ་ལ་ཕར་ལས་པ་ལྷག་གི་ཡོད་པས། ད་ལྟ་འགོ་ནས་ཞུ་ལག་རྩལ་གཙང་མ་བསླབ་ཤེས་རྒྱུ་མི་གཉིས་ཡོད། ལགས་སོ། ལོ་20་ནང་བ་བྱེད་རྒྱུ་གཉིས་ཡོད། བསླབ་ཀྱི་ཡོད། རེད་རེད་རེད། དེ་འདྲའི་ཤོག་གུ་ལེན་མཁན་དེ་བུ་མོ་མ་གཏོགས་བུ་ཡོད་རེད་པས། བུ་ཡོད་ཡོང་ངེས་ཡོད་ན་ཨ་ནི་ཡོད་རེད། དེ་ལས་ཡིན་ནའི་ལས་དེང་སང་བུ་དུ་ཚོའི་གར་སོང་རེད། ད་ཞིབ་འགྱིས་འགྲོ་མི་འདུག་ཤོག་གུ་དེ་ལས་ཀ་བྱེད་དུས་པས་ ཙོག་གེ་བསམ་བསྡད་བྱས་གད་སྙིགས་སྒྲུག་ནས་རྡུང་གི་ཡོད་ནའི་འདྲ། བས་ཙོག་ཙོག་རྐུབ་བཀྱག་སྒང་བསྡད་བྱས་བྱེད་རྒྱུ་རེད་པ། བུ་བུ་ཟེར་ལབ་དེ་ཨ་ནི་ཏིག་ཙི་ཅིག་དེ་ཡང་དེ་མི་འདུག་ཨ། བུ་མོ་ཏིག་ཙི་ཡག་ཡོད་པའི་བཟོ་ཞིག་འདུག་ལས་བསྐུལ་སྟངས་ནང་ལོགས་ལ་ཡ། རེད་རེད་རེད། བུ་མོ་གི་གཤིས་ཀ་དང་ཤོག་གུ་ལས་བྱེད་ཡིན་མཁྲེགས་པོ་ཡིན་ས་རེད། སྤྱིར་བཏང་བུ་མོ་དེ་གཤིས་ཀ་འཇམ་པོ་རེད། ཤོག་གུ་དེ་ལ་གཤིས་ཀ་འཇམ་པོ་རེད། ལས་ཀ་བྱེད། ཚང་མ་དེ་འཇམ་པོ་གི་འཇམ་པོ་གདོང་ན་དེ་ནི་འཇམ་པོ་གི་འཇམ་པོ་དེ་ན་འཇམ་པོ་ལ་ཐུབ་རྩུབ་པོ་ལ་ཐུབ་ཟེར་ད་དེ་ཟེར་ར། ད་དེ་འདྲ་ཟེར་གི་འདུག་ཆུ་འདྲ་པོ་ཅིག་ཡིན་ན་འཇམ་པོ་ཡིན་དེ་ཡིན་ནའང་ཁོ་ག་ན་ཡིན་ན་འགྲོ་ཐུབ་མཁན་དེ་འདྲ་རེད་འདུག་ཨ། ད་བུ་མོ་གི་ལས་ཀ་དེ་ཞིབ་ཕྲ་ཡིན་ན་ངས་ད་རེས་ནུས་པ་ལ་ཆེ་པོ་ཐོན་གི་རེད་དྲན་འདུག་ད་རུང་མ་ཚད་པའི་ཁྱེད་ཀྱིས་འདི་གི་ཡང་ཤོག་གུ་ལ་བརྟེན་ནས་ལྕེ་ཤུགས་ལ་བརྟེན་ནས་འདི་འདྲ་པོ་ལེན་འདུག་ཨ། འོ་ལེ། འདི་ལ་ཁྱེད་ཚོ་ཕ་ཡུལ་རླུང་གཡབ་ཟེར་ག་རེ་ཟེར་གི་རེད། རླུང་གཡབ་ཟེར་གི་རེད། འོ་འདྲ་ཟེར་རེད་འོ། སྔོན་མ་ནས་ལོ་རྒྱུས་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འདི་འདྲ་རླུང་གཡབ་ལས་ཀྱི་ན་དེ་འདྲ་ཡོད་ས་རེད། ཨེ་འདྲས་ད་ཨེ་འདྲས་གས་ཟེར་གི་མི་འདུག་རྒན་གོག་དེ་ཚོ་ཨེ་འདྲས་ཡོད་རེད་ཟེར་གི་མི་འདུག་ལ། ཨེ་འདྲས་གས་མི་འདུག་ཡིན་ནའི་ལས་ད་ང་ཚོ་འདི་བཟོ་ཡ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ག་ས་ག་ལ་བཀྲམ་སྟོན་ཞིག་འགྲོ་རེད་པ། འགྲོ་དགོས་རེད། ད་གཞན་སོ་སོའི་གི་རིག་དངོས་ཀྱི་དེ་བྱེད་སྒོ་ཁག་སྤེལ་ག་འགྲོ་རེད་པ། འགྲོ་དུས་ཙམ་པ་སོ་སོ་ལ་ཡ་ན་ཁྲམ་ཕིང་ཏིག་ཙི་ཁྱེར་ཡག་གོག་དང་འདྲ་མ་འདྲ་བཟོས། སོ་སོ་ལ་བབས་པའི་ལག་རྩལ་རེ་སྟོན་བྱས་འདྲ་མ་འདྲ་རེ་དཔེ་ས་བཟོ་གོ་དང་ཨ་ནི་འོ་འདུག་བྱས་རླུང་གཡབ་བཟོ་རོ་འདྲ་བཟོས། ཨ་ནི་འབྲི་དེབ་བཟོ་རོ་འདྲ། འབྲི་དེབ་འདྲ་བཟོས། འདི་འདྲ་ཡོང་པ། སྤྲང་མོ་ཡོང་མ་སྤྲང་མོ་རེད་བ། ཡང་མོ། ཡང་རེད། ཡང་མོ་ཞིབ་ཆེ་འདུག་ཨེ་འདྲས་བཟོ་གི་ཡོད་ད་ནོ། འབྲི་དེབ་ལས། རླུང་གཡབ་ལས། འདི་འབྲི་དེབ་དེ་ངོ་མ་ཡག་མོ་རེད་འདུག་ཐང་གའི་བཟོ་རོ་ཨེ་འདྲས། མེ་ཏོག་བླུགས། ཐང་གའི་བཟོ་རོ་ཨེ་འདྲས་བཟོ་གི་ཡོད། འདི་འདྲ་བ་འདི་ནང་ལ། དེ་མེ་ཏོག་གི་ལས་རེད། ཤོག་ཐོག་ལ་མེ་ཏོག་དེ་རེད། འདྲའི་ལུག་ཤིང་འདི་ལ་ལུག་རྒྱུད་ཞིག་འདུག་ཨ་ཡ། ཤིང་འདི་བྱང་ཆུབ་གར་ས་ལྗོན་ཤིང་ཟེར་རེད། བྱང་ཆུབ་ལྗོན་ཤིང་། བྱང་ཆུབ་ལྗོན་ཤིང་ཟེར་དེ་ཡང་ཤིང་ཁོ་ར་རྩ་ཆེ་པོ་ཞེ་པོ་ཅིག་རེད་ཟེར་བ། ང་ར་དེ་ཤོག་གུ་དེ་ནི་ང་ཚོའི་བོད་ཀྱི་རིག་གནས་ཀྱི་རྩ་ཆེན་ཞིག་སོང་ཙང་། རེད་རེད། བྱང་ཆུབ་ལྗོན་ཤིང་ཞེས་རྩ་ཆེ་པོ་ཞིག་འདུག་ཅེས་བྱས་པར་གྱུར་ཡིན། འདི་འདྲ། བྱང་ཆུབ་ལྗོན་ཤིང་། ད་དེ་ག་རེ་ཟེར་ན། དེའི་སྒང་ལ་ཚོས་དེ་ང་ཚོའི་གི་རྒྱ་མི་ཚོས་འདྲ་མ་རེད། རྫས་འགྱུར་ཚོས་འདྲ། ད་ཚོས་དེ་ག་རེ་ཟེར་ན། ང་ཚོའི་སྟག་གི། སྟག་ག་གང་། སྟག་གི་པགས་པའི་ཚོས་རྒྱབ་འགྱོ་འདྲ། ཡ། རི་མོ་དེ་ལས་ཕྲུ་གུ་གི་རྒྱབ་ཤ་འགྱོ་ཅིག་མ་རེད། རི་མོ་དེ་ན་ཉི་མས་བཀྲ་བྱས། ཉི་མ་ག་ན་མོ་ཉི་མས་བཀྲ་བྱས་ཁོ་ར་ལ་ཡ་དང་སྟོན་ཞབས་བྱས། འོ་འདྲ་ཞིག་བཟོ་ཡོད། ཡ་ཡ་ཡ། འདི་འདྲ་ཤོག་གུ་གི་འདི་འདྲ་འདྲ་མི་འདྲ་ཡག་མོ་ཞིག་ལས་འདུག་ད་འདི་ཚོ་བཀྲམ་སྟེ་འགྲོ་དུས་མི་ཚོ་དགའ་པོ་བྱེད་གི་འདུག་པས། ཨོ་འདི་ཀྱང་ད་རྒྱ་མི་ཨེ་འདྲའི་ནས་འདྲ་བོད་རིགས་དང་གང་གའི་དགའ་པོ་བྱེད་རེད་དེ། ད་འདི་འདྲའི་དེ་ཡང་རྒྱ་མིས་མང་ཉོ་གི། ཨོ་འདི་འདྲ་པོ་དེ། རྒྱ་མིས་མང་དགའ་བྱེད། འདི་འདྲའི་དེ་ད་ང་ཚོའི་བོད་རིགས་ཀྱི་ད་ཁང་པའི་ནང་ལས་སྐད་བཤད་ཡག་བཟོས་རེད་ཁོ། སྙིང་རྗེ་པོ་རེ་ཞིག་གཏོང་ཨ། རེད་རེད་རེད། པར་སྒྲོམ་རེ་བཟོས་བྱས་སྐད་ཡ་དེ་ཨོ་ཙི་ཕྲུ་གུ་རེད། རེད་རེད་རེད། ཡིན་ནའི་ལས་ད་ཁོ་གནམ་གཤིས་དེ་ཡག་པོ་ཞེ་པོ་ཅིག་དགོས་འདུག་ཡང་དེ་བཟོ་དུས། ཡ། སྤྱིར་བཏང་སྣང་རྫོང་ཁྱོད་ཚོ་གི་ཡོད་ས་ས་ཆ་དེ་ལ་གནམ་གཤིས་ག་འདྲ་ཡོད་རེད། སྤྱིར་བཏང་ས་མཐོན་པོ་ཡོད་རེད་པས། ས་མཐོ་པོ་ཞེ་པོ་འདྲ་ཡོད་མ་རེད། དེ་ལས་ཏིག་ཙི་མཐོ། དེ་ནི་མ་ལས་ཏིག་ཙི་མཐོ་རེད། དེ་ལས་འདྲ། མཚོ་འཕགས་3000་ཁ་ཤས་ཡོད་ཀྱི་རེད། འོ་འདྲ་རེད་ཟེར་གི། 3000་ཟེར་གི། 3000་ཁ་ལ་ཡོད་ཀྱི་རེད། འདི་ཚོ་འབྲི་དེབ་ཚོ་ཡབ་དུ། འདི་ཚོ་འབྲི་དེབ་གཅིག་ལ་ག་ཚོད་འདུག་གི་རེད། སྒོར་མོ་ག་ཚོད་རེད། ཨ་ལེ། འབྲི་དེབ་གཅིག་ལ། སྒོར་མོ་100་ཡོད། སྒོར་མོ་100། 100་ཐམ་པ། 100་ཐམ་པ་རེད། རེད་རེད། མ་ཎི་ཐོབ་ནི་གི་ག་རེ་ཟེར་ན་ཁོ་ཚོས་མི་འདྲི་སུ་དང་། གོང་ཆེན་པོ་ཞེ་པོ་ཅིག་འདུག་སུ་དང་ཁ་ཅིག་གིས། ག་རེ་ཟེར་ན་ང་ཚོས་བའི་ལག་པས་བཟོས་བསྡད་པ་རེད། རེད་རེད་རེད། མ་ཎི་ཐོབ་ནི་གི། རེད་རེད་རེད་རེད། ད་ཁོ་ཚོ་གོང་ཆེན་པོ་སྤྲད་ས་འདི་ཚོ་ཡི་གེ་ཐོག་ལ་རྩ་ཆེན་པོ་ཞིག་མ་བྲིས་ན་གང་ཤེས་མི་ཤེས་བཟོ་ཐུབ་ས་མ་རེད། སྤྱིར་བཏང་ང་ཚོ་དེ་རིང་སང་ཉིན་ཤོག་གུ་གི་ཡིན་ན་འདྲ་ཅི་ཡིན་ན་འདྲ་དེ་ཚོ་ངོ་མ་རྩ་ཆེ་པོ་རེད་འདུག་ཨ། ངོ་མ་བཤད་ན། ཁྱེད་རང་གི་འདི་འདྲ་བྱས་ནས་སྒོར་མོ་100་ཟེར་ན་ཉོ་མཁན་འདུག་པས། ད་རྒྱ་མི་ཨེ་འདྲས་ཀྱི་ཨོ་ཙི་ཉོ་གི། དེ་ཚོ་རྒྱ་མི་ཡུལ་སྐོར་ཨེ་ནས་འདྲ་ལ་ནས་དགའ་པོ་ཞེ་པོ་ཅིག་གི། ད་མགོ་ཚོས་སྐྱོ་ཅིག་རེད་ཤག་རེད་རེད། རྒྱ་མི་ཨེ་འདྲས་ཁ་ཅིག་གི་བོད་རིགས་ལས་ད་ལོ་རྒྱུས་དེ་ཤེས་འདུག་ཨ། ལོ་རྒྱུས་སྒང་ལ་གང་ག་དོ་སྣང་ཞེ་པོ་བྱས། ང་ཚོ་གི་ཤོག་གུ་ཡིན་ནའི་ལས་བོད་ཤོག་ཟེར་ཏེ་ཁོ་ཚོ་ལོ་རྒྱུས་ཚུར་བཤད་ཡག་འདུག་ཨ། ཨ་འདུག་བྱས་ག་ན་ར་ཅིག་ཡག་མོ་རེད། ཡག་མོ་རེད། ཡག་མོ་རེད། ད་ལྟ་རེད། ཁྱེད་རང་གིས་འདི་ཐོག་ཡི་གེ་འབྲི་གི་ཡོད་པས། སྤྱིར་བཏང་ཁྱེད་རང་གིས་ཡི་གེ་ཡག་པོ་བྲིས་ཤིག་ཨོ། ཡི་གེ་ཡག་པོ་ཞེ་དྲག་ཡོད་མ་རེད། ཡི་གེ། སྣང་རྫོང་དུ་ཚོ་ལ་བོད་ཡིག་ཡག་མོ་འབྲི་གི་ཡོད་རེད། ཨོ། ཡོད་རེད། ཡོད་རེད། ཨོ། དགེ་རྒན་ཡག་པོ་འབྲི་མཁན་དེ་འདྲ་ཡོད་རེད། ཁ་ཤས་སློབ་གྲྭའི་དགེ་རྒན་ཀྲུང་ཤུས་དུ་བ་ཡོད་རེད། ཁ་ཤས་ལས་ཁུངས་དུ་བ་འདུག་མང་ཆེ་ཀྲུའུ་ཞི་ཁོང་ཚོས་དེ་མ་མ་གི། ཨོ། ངའི་ཡི་གེ་འབྲི་ཡ་སོ་ར་ཚང་མ་ཀྲུའུ་ཞི་ཁོང་ཚོས་དེ་མ་གི། རེད་རེད་རེད། ཚེ་རིང་ཁོང་ཚོ་ཚང་མ། ཡག་པོ་འདུག་འདི་ཚོ་ཡོངས་ལ་ཡོད་པ་དེ་ཡག་པོ་འདུག་ཨ། ད་ཁྱེད་རང་གི་ལོ་11་ཚར་གྱི་ལས་ད་མ་འོངས་པ་གི་རེ་བ་འདྲ་ཆེ་ཤོས་ནས་ག་རེ་ཡོད་ཁྱེད་རང་། ད་མ་འོངས་པ་ཆེ། ད་དེ་ད་ང་ཚོའི་བོད་ཤོག་དེ་ཡར་འཕེལ་རྒྱས་རེ་ཅིག་ཕར་ཆེ་ཙམ་རེ་ཅིག་བཏང་། བཏང་ཡག་རེ་ཅིག་ད་ཡག་རེ་ཅིག་ཡ་ད་ང་ལས་ལྷག་པའི་རེ་ཅིག་ག་འདྲ་ལབ་དགོས་རེད། ཡར་འགྲོ་ཡག་རེ་ཅིག་གང་ཅིའི་ཐོག་ལ་རེད་རེད་རེད་འདྲ་རེ་ཅིག་ད་མ་གཏོང་པར་ཅིག་རེད་བྱེད་ཡག་གི་རེད་དེའི་སེམས་ཤུགས་ལས་ཟེར་ནའི་འདྲ་ལ་འཆར་གཞི་ཟེར་ནའི་འདྲ་རེ་ཅིག་ཡོད། རེད་རེད་རེད། ཡག་པོ་རེད། ང་ཚོ་གི་སྣང་རྫོང་ལ་དེ་འདྲ་བོད་ཤོག་ཅིག་ལས་མཁན་ཡོད་རེད་ཟེར་ན་ད་དེ་ང་ཚོ་རིག་གནས་ཀྱི་མིང་གཞུང་འདྲ་པོ་ཅིག་རེད་འདུག་ཨ། ལགས་སོ། ད་ཁྱེད་རང་གིས་འདི་ཤོག་གུ་ལས་ནས་ལོ་ངོ་11་ལྷག་ཙམ་འགྲོ་གི་འདུག་ཨ། 12་འདྲ་རེད་གི་འདུག་ད་དེའི་གི་ནང་ལ་ཁྱེད་རང་ལ་སེམས་ཁྲལ་ཆེ་ཤོས་ན་ཡང་ན་དཀའ་ངལ་ཆེ་ཤོས་འདྲ་ག་འདྲ་ག་འདྲ་བྱུང་སོང་། སེམས་དཀའ་ངལ་དང་སེམས་ཁྲལ་ཟེར་ན་གཅིག་ནི་ག་རེ་ཟེར་དགོས་རེད། དང་པོ་དེ་བཙོང་ཡག་གི་དཀའ་ངལ་བྱུང་། བཙོང་ཡག་དང་པོ་དེ་དཀའ་ངལ་གི་བཙོང་ཡག་དཀའ་ངལ་ཐུག་བྱུང་། བོད་ཤོག་དེ་དང་པོ་དེ་སྐྱེམ་ཤོག་ཟེར་མང་ཆེ་ཅིག་གི་རྒྱུས་མངའ་ཡོད་མ་རེད་པ། རྒན་རྒོན་ཁ་ཤས། གཉིས་པ་དེ་ཨ་ནི་ང་ཚོའི་གི་ཤེས་ལ་ཡ་ཨ་ནི་བོད་ཤོག་བཟོ་མཁན་ཅིག་ཡོད་པ་དེ་མི་ཚང་མས་ཧ་ཅིག་གོ་གི་མ་རེད་པ། གླེང་མོལ་ལ། འོ་དེ་ཨ་ནི་བཙོང་ཡག་ཐོག་ལ་དཀའ་ངལ་ཐུག་བྱུང་། ཨ་ནི་ག་ལེ་ག་ལེ་ཞུ་ག་ལེ་ག་ལེ་ག་ལེ་བྱས་བྱས་མི་ཤེས། སྲིད་གཞུང་ཡིན་ནའི་འདྲ། ང་ཚོའི་ཉིང་ཁྲི་གྲོང་ཁྱེར་སྲིད་གཞུང་ཡིན་ནའི་གང་གའི་རྒྱབ་སྐྱོར་བྱས། བརྡ་ཁྱབ་བྱས། ག་ས་ག་ལ་འདི་འདྲ་རེ་བྱས། ཨོ་ཙི་ཨོ་ཙི་རེ་བྱུང་སོང་། འདི་འདྲ་རེ་བྱུང་། ཡག་པོ་རེད། ཡག་པོ་རེད། དེ་དཀའ་ངལ་ལོས་ཡོད། དཀའ་ངལ་ཡོད་ཀྱི་རེད་དེ། ཡང་ལོ་ངོ་12་ནང་ལ་ཁྱེད་རང་ལ་དགའ་སྤྲོ་ཆེ་ཤོས་ན་དེ་འདྲ་ལ་ཡོད་ཀྱི་ར། ད་དགའ་སྤྲོ་ཆེ་ཤོས་རེད་དེ། ད་ལྟའི་གི་ཤོག་གུ་དེ་སྐྱེམ་ཤོག་དེ་ད་མང་ཆེ་ལ་བོད་ནང་ཁུལ་ལ་མང་ཆེ་ལ་ཁྱབ་པའི་བཟོ་འདྲ་ཅིག་ག་ན་བྱུང་། གཅིག་ནི་ད་ལྟ་གཉིས་ནི་ང་ཚོའི་གི་ད་འགྲེམས་སྟོན་ཁག་ལ་འགྲོ་དུས་སོ་སོའི་ཤོག་གུ་དེ་ནི་སྤུས་དག་ཤོས་ལ་ཐོན་ཡོད་པའི་གི་ནི་ག་ན་ཅིག་ནི་སེམས་ནང་དགའ་པོ་ཞེ་པོ་བྱུང་། འདི་རེད། ཅེས་དེ་ད་ང་ཚོ་ལས་ཀ་ཅིག་ལས་ན་དཀའ་ངལ་གི་འཕྲད་ལ་འདི་ཡོད་རེད་བ། དགའ་སྤྲོ་ཡོད་རེད། དཀའ་ངལ་དང་དགའ་སྤྲོ། སྐྱིད་པོ་དང་སྡུག་པོ་ཚང་མ་དེ་མཉམ་དུ་འགྲོ་གི་འདུག་བ། ད་ཤོག་གུ་ལས་མཁན་འདྲ་ཡིན་ན་ངས་རྒད་པོ་རྒད་མོ་འདྲ་ལོ་ཆེ་པོ་འདྲ་དེ་འདྲ་ཞིག་ཡིན་གྱི་རེད། དེ་འདྲ་དྲན་བྱུང་མ་གཏོགས་ལོ་ཆུང་ཅིག་ཤོག་གུ་ལས་མཁན་ཅིག་ཁྱད་པར་དུ་ཁྱེད་རང་འདྲ་པོ་ཅིག་ནི་དེ་ནི་ཁྱིམ་ཚང་གི་རྒྱུད་པ་དེ་ཚོ་ཡིན་ན་མ་ཡིན་ན་རང་གི་ཨུ་ཚུགས་བྱས་ནས་ཡོང་མཁན་དེ་འདྲ་རེད་འདུག་ཨ། དེ་ཡང་ཧ་ལས་པ་ཡག་པོ་རེད། ཡང་ལ་ལ་གི་ས་ནས་ཡང་ང་ཚོ་རྒྱུན་འཛིན་བྱེད་མཁན་ཚོ་གི་ཨ་ཕ་གི་བུ་མོ་ལ་མར་ལྷག་ཡིན་གཅིག་མིན་གཅིག་བྱུང་ཟེར་ནས་དེ་འདྲ་རེད་འདུག་ཨ། དེ་འདྲ་རེད་འདུག་ད་ཁྱེད་རང་གི་དཔེར་ན་རྗེས་མ་སྤུ་གུ་ཚོ་ལ་དེ་ལག་ཤེས་འདི་བསླབ་དགོས་བསམ་གི་ཡོད་པས། ཨོ་དེ་ད་སེམས་ཤུགས་དཔེ་ཡོད། ཡོད་པས། ད་ལྟ་བར་སོ་སོའི་དཀའ་ལས་རྒྱབ། སོ་སོ་ལོ་ཆུང་ཆུང་ནས་འདྲེས་བྱས་པ་རེད། སོ་སོ་མ་ཚད་པའི་ནི་ང་ཚོའི་བོད་མི་རིགས་མང་པོ་ཅིག་གིས་ནི་ད་ལྟའི་སྐྱེམ་ཤོག་དེ་ལ་ཡ་དཀའ་ལས་རྒྱབ་ཤོག་རེད། གང་གི་སྲིད་གཞུང་ཡིན་ནའི་འདྲ། གང་གི་རྒྱབ་སྐྱོར་ལས་སུ་སོང་ནས་མང་པོ་གནང་བཞག་པ་རེད་ལ། དཀའ་ལས་དེ་མང་པོ་ཞིག་རྒྱབ་ར། དེ་ཆུད་ཟོས་མ་བཏང་ཅིག་ནི་སོ་སོའི་བྱེད་ཡག་གི་ནི་སེམས་ཤུགས་མ་སོང་ནས་ཡོད། རེད་རེད་རེད་རེད། དེ་སྤུ་གུ་ཆུང་ཆུང་ཚོ་ལ་མར་བསླབ་དགོས་རེད་བ། ལགས་སོ་ལགས་སོ། འདི་གདོང་གཟན་གཉིས་དེ་ལ་ཁྱད་པར་འདྲ་ཡོད་རེད་པས། ཨོ་ཁྱད་པར་ཡོད་རེད། ཏོག་ཙམ་ཡོད་རེད། ཁྱེད་འདི་ལ་ཞིག་ཡོང་ལས་ལུགས་ལས་སྟངས་དང་འདི་ལ་ཆེ་ཆུང་འདྲ་ཞིག་ཡོད་རེད། ཨོ་ད་འདི་ག་རེ་ཟེར་ན་སྔོན་མའི་གི་ལོ་རྒྱུས་བྱས་ན། ཨོ་ཐོག་དེ་ནང་ལ་ཡ་ཨེ་འདྲ་རེད་ཤག་རྡོ་བརྒྱུས་བྱས། ཐོག་ནང་ལ་ཡ་རྡོ་བླུགས་བྱས། ཨོ་ཤིང་གི་ནང་ལ། ཨོ་ཐོག་གི་ནང་ཐོ་བ་གི་ནང་ལ། ཤིང་ནང་ལོགས་ལ་ཡ་རྡོ་བཙུགས། རྡོ་བཙུགས། ཡོད་ད། ག་རེ་ཟེར་ན། ཨོ། དེ་རྡུང་དུས་ཙམ་པ། ཁོ་ལ་མ་སོང་འཕྲུལ་ཆས་ལ་མ་སོང་ན་སོ་རེད་ཤག་ཁོའི་སོ་བརྒྱུས་པའི་ཁོའི་སྔོན་མ་ལོ་རྒྱུས་རེད་ཤག་རེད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 ། ངོ་མ་རེད། འདི་ཐོག་ལ་འདི་ཡོད་ད་ཁོ། ཨོ་རྡོ་ཡོད་ད། ཡ། རྡོ་བཙུགས། སྔོན་མ་གི་འཕྲུལ་ཆས་ཡོད་མ་རེད་པ། ད་ནས་མར་རྡོ་བཙུགས་བྱས་འོ་རྡུང་རེད་ཟེར་གི། གཞུག་གུ་རྡོ་བཙུགས་དུས་ཙམ་པ་ང་ཚོའི་འོ་དེ་ད་ལྟའི་དེ་རྡོ་རེད་པ། དེ་མར་རྡུང་དུས་ཙམ་པ་རྡོ་དེ་ཆག་འགྲོ་འདུག་བ། ཆག་དུས་ཤོག་གུ་ལས་དུས་ཙམ་པ། ཤོག་གུ་ཡང་ཡག་པོ་ཆགས་ཀྱི་མི་འདུག་ཡག་པོ་མི་ཟ། ཨ་ནི་ང་ཚོས་གཞི་ནས་ཐོག་གསར་པ་དེ་བཟོས་པ་རེད། དེ་མ་བཙུགས་བྱས། གསར་པ་འདི་ལས། ཡ། དེ་མ་བཙུགས་བྱས་བཟོས། དེ་ལ་རྡོ་མི་དགོས་པ་བྱས། ཡ། འོ་དེ་རྡོ་སོང་ཙང་ཁོའི་ཆག་ཡག་ཡོད་མ་རེད་པ། ད་དེ་སྔོན་མ་ལོ་རྒྱུས་ཀྱི་གཞི་བཞག་བྱས་བྱས་དེ་བྱས་ཡིན་ན་མི་གའི་འོག་ལ་རྡུང་ས་དེ་རྡོ་སོང་ཙང་ཆག་འགྲོ་གི། འོ་འདྲའི་ཁྱད་པར་ཅིག་འདུག་གཉིས་གཉིས་རེད། འདི་ཚོ་ཐོ་བ་དེ་ཚོ་ལ་ལས་སླ་པོ་མི་འདུག་རྗེས་ལ་ཇེ་མང་དགོས་པ་ཉི་མ་རྟག་པར་འདི་འདྲ་གདོང་གི་རེད། དཀའ་ས་རེད་གོ། ཨོ་སི་ནི་གི་རེད། ཨ་སི་ཕ་ཅེ་གོམས་འགྲོ་གི། དང་པོ་ད་ལས་ཀ་བྱེད་དུས་དུས་ཙམ་པ་ཆག་རྒྱབ་གི། རེད་ལ་ཀ་རེད་ད་རེད། གང་ག་ཆག་རྒྱབ་གི། སང་ཉིན་དུ་བ་གདོང་ཨེ་བཀྲུ་མ་ཐུབ་ཅིག་གི། ལྟོ་ཟ་མ་ཐུབ་ཅེ་ཆག་རྒྱབ་གི། རེད་རེད་རེད། དཔེ་གཙུག་ཏུ་ལས་ཀ་འདྲ་བྱས་ཙང་ཨ་ནི་གོམས་འགྲོ་གི། སྣང་དག་མི་ཐུབ། རེད་རེད་རེད། དེ་ཧ་ལས་པ་དྲང་ཡོད་ནི་རེད། ད་ཁྱེད་རང་འདྲ་པོ་བྱས་ན་ཕྱོགས་གཅིག་ནས་ལ་རྒྱུན་འཛིན་པ་ཡིན་པ་མ་ཚད་ང་ཚོ་ཉིང་ཁྲི་གྲོང་ཁྱེར་གྱི་སྲིད་གྲོས་ཀྱི་ཨུ་ཡོན་རེད་ཟེར་གི་འདུག་ཨ། ཨུ་ཡོན་ན་ཨུ་ཡོན་བཟོ་ནས་ལོ་ག་ཚོད་ཡིན། ལོ་5་ཕྱིན་པ་རེད། ལོ་5་ལ། ལོ་5་རེད། ད་སྲིད་གྲོས་ཡིན་དུས་ལོ་རྟག་པར་ཚོགས་འདུ་ཚུགས་གི་རེད་ཨ། ཁྱེད་རང་གི་ད་ཡ་གུ་རུ་ལ་རེ་བ་ཆེ་ཤོས་ན་ག་རེ་ཞུ་གི་ཡོད། ཨོ་ད་ཞི་བའི་འདྲའི་མང་ཚོགས་ཀྱིས་ཨ་ནི་ག་རེ་ཡོད་ཟེར་ལབ། མང་ཚོགས་ལབ་བཞག་པ་དེ་ཨ་ནི་ཡ་ཡ་ཉན་ཤེས་ཡ་ཨུ་ཤེས། ཨུ་ཞུས་པའི་མི་ཤེས། ཨ་ནི་ང་རེ་སྒེར་གྱི་འདྲ་བྱས་ཨ་ནི་ལབ་ཡ་ལབ་ཐུབ་མི་འདུག་ཨ་ནི། རེད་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 རེད། དེ་རེད། ད་སྲིད་གྲོས་ཨུ་ཡོན་ཡིན་ནི་འདྲ། ང་ཚོ་གི་རྒྱུན་འཛིན་པ་ཡིན་ནི་འདྲ། ད་ཚང་མ་དེ་ཡག་པོ་རེད། དེ་རིང་གི་ཁ་བརྡ་མཚམས་འདི་ནས་བཞག་གི་ཡིན། ད་ཁྱེད་རང་མ་འོངས་པ་ལ་ཡང་གཅེན་གཅུང་འདི་ཡག་ཐོག་ཡག་བརྩེགས་ཡོང་རྒྱུ་གི་རེ་བ་ཡོད། ཁྱེད་རང་གི་ད་མུ་མཐུད་ནས་འདི་ཡག་པོ་ཅིག་ལས་ཤོག་གོ། ལགས་སོ། མི་མང་ཁྲིན་ཏུའུ་ད་ག་ཡིན་ན་གཤམ་སྟོན་བཟོ་ས་ཕེབས་ཤོག་ཨ། ལགས་སོ། ལགས་སོ། ཐུགས་རྗེ་ཆེ།